ཨ་ནི་ལྷག་པར་དུ་ཡང་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་ཏེ་ངས་ནམ་རྒྱུན་རྟག་པར་ཕྱེད་ཀ་རྩེད་མོ་རེད། ཕྱེད་ཀ་ཀྱག་ཀྱག་ཡིན། ཆོས་འཁོར་བསྐོར་རོགས་གནང་། ཆོས་འཁོར་བསྐོར་ན་ཞེ་པོ་ཞུ་གི་རེད། བཅོམ་ལྡན་འདས་ད་ལྟ་མཇལ་བ་ཡིན་ན་ངས་ཆོས་འཁོར་བསྐོར་ཚར་ཡིན། ཨ་ནི་བོད་ཡིག་ནང་བསྒྱུར་བྱས་པ་དེ་བཀའ་འགྱུར་པོ་ཏི་100་ལྷག་ཙམ་བྱོས། དེའི་དེ་ངས་ཆོས་འཁོར་བསྐོར་ཡིན་ཟེར་གསུང་གི་རེད་བ། ཨ་ནི་ཀླུ་སྒྲུབ་ལ་སོགས་པ་དེའི་དེ་རང་རང་གི་ཨ་ནི་གཞུང་བརྩམས་བྱས་པ་དེའི་དེ་ད་ཆོས་འཁོར་བསྐོར་རེད། ད་ཆོས་འཁོར་བསྐོར་རོགས་གནང་ཟེར་ཞུ་དགོས་ཡ་ཟེར་གྱི་མི་འདུག་དཔེ་ཆ་དེ་ཡག་པོ་ཞིག་བལྟ་དགོས་རེད། མདོར་བསྡུ་ན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེ་དེ་སློབ་དེབ་ཡིན་བསམ་པའི་ཐོག་ནས་སློབ་སྦྱོང་བྱས། དོན་དག་ལམ་སང་མ་ཤེས་ནའི་ཏོག་ཏོག་ཙམ་ཀློག་བྱས་བྱེད་ཀྱི་ཡིན་ན་ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ཞུས་པ་དེ་ཁ་ཞེ་གཉིས་མེད་བཟོ་འདྲ་ཆགས་ཀྱི་འདུག་བ། ཆོས་འཁོར་བསྐོར་ཟིན་པའི་གཞུང་དེ་ཡིན་དེ་ལྟ་རྟོག་ག་གེ་མ་བྱས་པ་བྱས་ཨེ་འདིར་ཆོས་འཁོར་བསྐོར་རོགས་གནང་ཟེར་ཞུས་པ་ཡིན་ན་ད་དེ། སྡུག་ས་ནས་བཤད་ན་བསྙད་དགོས་ཡག་བཟོ་ཞིག་འདུག་ག་ཁྱེད་རང་ཚོ་གསུངས་བཞག་པ་དེ་ནི་ང་ལྟ་གི་ག་གེ་མེད། ལྟ་གི་མེད། གི་གོ་གི་མི་འདུག་བྱབ་ཟེར་གི་མི་འདུག་ཟེར། ཨེ་ནི་ཆོས་འཁོར་བསྐོར་རོགས་གནང་། ཆོས་འཁོར་བསྐོར་གནང་ཞུས་ན་ཨེ་ནི་ག་རེ་བཟོ་ཞིག་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། ཇི་ཙམ་གྱིས་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཆོས་འཁོར་བསྐོར་བར་བསྐུལ་ནས་གསོལ་བ་བཏབ་ཀྱི་ཡོད་ན། ཆོས་འཁོར་བསྐོར་བཞག་པའི་དཔེ་ཆ་དེ་ཡིན་དེ་ང་ཚོ་ལྟ་དགོས་པ་རེད། དེ་དཔེ་གལ་ཆེན་པོ་རེད།